ནི་དེ་རིང་གི་ལས་གཞི་དེ་ད་ན་གཞོན་སེམས་འགུལ་ལེ་ཚན་ལབ་ར། Youth Motivational Talk ཆགས་བསྡད་ཡོད་རེད། ད་ལྟ་བར་དུ་ང་ཚོའི་ཐད་གཏོང་ཕྱིན་བྱས་ནས་ད་གང་ལྟར་ང་ཚོ་བོད་པའི་གི་སྤྱི་ཚོགས་བོད་པའི་གཞོན་སྐྱེས་ནང་ལོགས་ལ་ཅིག Unconventional Profession ཟེར་ར། ཅིག་སྲོལ་རྒྱུན་དང་ལམ་ལུགས་ནང་ལོགས་མེད་བསྡད་པའི་གི་ profession ཆེད་ལས་འདི་གི་ཨ་ནི་ད་ལྟའི་ཆ་ལ་ད་ཡང་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་རེད། སྤྱི་ཚོགས་ནང་ལོགས་ཡང་གཟེངས་སུ་ཐོན་བྱས་ནས་གནས་དེ་གའི་གི་ཨ་ནི་ཅིག་བོད་པའི་གཞོན་སྐྱེས་ཡོད་ར། གཞོན་སྐྱེས་འདི་གའི་དེ་ང་ཚོའི་གི་ཨ་ནི་ཁོང་ཚོ་འདི་གའི་གི་ཨ་ནི་མི་ཚེའི་ལོ་རྒྱུས་ག་འདྲས་རེད་ཤག་དཀའ་ལས་ག་འདྲས་རྒྱག་ཤག་ཟེར་ཞུ་ར། ཁོང་ཚོའི་གི་བརྒྱུད་རིམ་ག་འདྲས་ཅིག་གི་ཐོག་ནས་བསམ་བློ་ག་འདྲས་ཅིག་འཁྱེར་ནས་སླེབས་ཤག་ཟེར། དེ་འདྲའི་རོ་ཅིག་ཨ་ནི་ཁོང་ཚོའི་གི་སྒྲུང་གི་ཧ་གོ་དཀའ་ངལ་དེ་ག་འདྲས་རྒྱག་ཡོད་ཧ་གོ་ནས་གཞོན་སྐྱེས་འདི་ཚོ་ལ་ད་མིག་དཔེ་སྟོན་ཡས་རོ་ཅིག་ཅིག་སེམས་འགུལ་ཐེབས་རོ་ཅིག་དེ་འདྲའི་གི་བསམ་བློ་ཞིག་འཁྱེར་ནས་ད་ང་ཚོ་བྱེད་བསྡད་ཡོད་རེད། ཨ་ནི་དེ་རིང་དེ་རམ་ཡང་ལགས་འདུག་ཨ་ནི་དུས་ཚོད་བཏོན་བྱས་ནས་དངོས་གནས་ཨ་ནི་ཕེབས་པ་དེ་ལ་ང་ཚོ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཨ་ནི་འབྲེལ་ཡོད་ལས་བྱེད་ཚང་མའི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་གི་ཡོད། ཨ་ནི་མ་ཟད་པའི་ད་ལྟ་འདི་ནང་ལོགས་ལ་ཡང་ཅིག་འཛུལ་ཞུགས་གནང་མཁན་ཚང་མ་ལ་ཡང་ཨ་ནི་དུས་ཚོད་བཏོན་བྱས་ནས་ཕེབས་ཡོད་འདི་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་གི་ཡོད་ར། ཨ་ནི་ཐོག་མར་ད་ལྟ་རབ་དབང་ཁྱེད་རང་ལགས་ཀྱིས་ཁྱེད་རང་གི་ད་ཅིག་ད་ཅིག་ཡོད་ར། མི་ཚེའི་ལོ་རྒྱུས་ཡོད་ར། ཁྱེད་རང་གི་ལོ་རྒྱུས་ཅིག་སྐུ་ལས་ག་འདྲས་རྒྱག་ཡིན། ད་ཅིག་དཀའ་ངལ་ག་འདྲས་འཕྲད། དཀའ་ངལ་ལ་གདོང་ལེན་ག་འདྲས་བྱས་ཡིན། དེ་མིན་ད་ལྟའི་ཆ་ལ་ཡང་ཅིག་ལས་ཀ་བྱེད་བཞིན་པའི་སྐབས་ལ་ཡང་ཅིག་ཁྱེད་རང་ལས་ཀ་འདིའི་གི་ཅིག་སེམས་ལ་འདོད་བློ་ཁེངས་པ་གང་འདུག་ལབ་ཡ་ཅིག་ར། དེ་འདྲས་ཀྱི་ཐོག་ལ་ཡང་ཞིབ་ཚགས་པོ་བྱས་ནས་ཅིག་འདྲས་ཅིག་གསུང་རོགས་བྱེད་ཟེར་ནས་ཞུ་གི་ཡོད། ཨ་ནི་འདི་ཚར་བ་དང་འདི་རྗེས་ལ་དྲི་བ་དྲིས་ལན་གྱི་གོ་སྐབས། ཨ་ལས་ལགས་ལགས། ཨོ་ཁེ། ཨ་ལས། ཨ་ནི་འགོ་འཛུགས་ར། ལགས་ལགས། ཨ་ལས། ཨ་ནི་སྟོབས་རྒྱལ་ལགས་བཀྲ་ཤིས་བདེ་ལེགས་ར། ཨ་ནི་ང་གོ་སྐབས་འདི་གནང་བ་དེ་ཐུགས་རྗེ་གནང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། དང་པོ་དུས་ཨ་ནི་ངེད་ཀྱི་འགོ་འཛུགས་དེ་དེ་འདྲ་འགྲོ་རེད། ངའི་སྐོར་ལ་ཞུ་བ་ཡིན་ན་ཨ་ནི་ངའི་མིང་བསྟན་འཛིན་རབ་དབྱངས་བྱས། ཨ་ནི་ང་སློབ་གྲྭ་ང་ཚོ་ད་དུས་ཨ་པར་ཊི་སི་ཡུ་ནས་དུས་རྡ་སྟེང་བོད་ཁྱིམ་ནས་དུས་ཨ་ནི་འཛིན་གྲྭ་12་བར་དུ་དུས་ཨ་ནི་བྱས། ཨ་ནི་ག་ལབ་རེད། དང་པོ་Lovely Professional University ལ་ཨ་ནི་དུས་ཨིན་ཇི་ནི་ཡ་རིང་འགྲོ་ཅིག་ཨ་ནི་ཀམ་པུ་ཊར་ཨིན་ཇི་ནི་ཡ་རིང་འགྲོ་ཅིག་བྱས་ནས་ལོ་གཅིག་དུས་ཕྱིན་ར། འདི་ནས་ནང་ལོགས་ནས་ཀམ་པུ་ཊར་ཨིན་ཇི་ནི་ཡ་རིང་འདི་ག་བདེ་བ་གང་བྱུང་མ་སོང་། ཡག་པོ་བྱས་ནས་ཡག་པོ་འགྲོ་མ་སོང་། ཨ་ནི་ནེག་སི་བི་བི་ཨེ་ཕྱིན། ཨ་ནི་བི་བི་ཨེ་ནས་ཨ་ནི་མར་དུས་ཌོབ་ཨའུཊ་བྱས་རེད། ཨ་ནི་འདུག་བྱས་ནས་ད་ཌོབ་ཨའུཊ་བྱས་རྒྱུ་མཚན་འདི་ཡང་ཨེ་འདྲས་ཞུ། དེ་ནམ་རྒྱུན་ཅིག་ག་ད་སློབ་སྦྱོང་བདེ་བ་གང་མི་འདུག་ཨེ་འདྲས་ནི་མ་རེད་ཡ། དེ་སོ་སོ་རང་ཡིན་ཡང་ང་རང་ཚོ་ད་པར་སོ་ནལ་རི་ཛན་རེ་བྱས་ཨེ་འདྲས་བྱས་ནས་མར་འཐེན་ར། ཨ་ནི་དེ་ནས་ད་ངེད་ཀྱི་ཚོང་ག་ཅིག་དེ་ཨ་ནི་པྲོ་ཕེ་ཤན་དེ་ཨ་ནི་འདི་ལོ་དེ་ནས་སི་ཊར་ཊི་བྱས་རེད། ངེད་ཀྱི་ད་ག་རེ་ཅིག་ཕེ་སི་བུག་བརྒྱུད་ནས་ཨ་ནི་ང་ཚོ་གུ་རུབ་དེ་འདྲའི་ནང་ལོགས་ལ་ཨ་ནི་ཅིག་ང་ཚོ་བོད་ཁྱིམ་གྱི་ནམ་རྒྱུན་ཅིག་ཅ་ལག་དེ་འདྲའི་མང་པོ་ཅིག་བཙོང་ཡོད་ར། དེ་ནས་བྱས་ནས་སྔོན་མ་ནས་ག་ལབ་རེད། ང་ཚོ་ཡི་ད་ངའི་ཨིན་ཊ་རེ་སི་ཊི་དེ་ཅིག་ཡོད་ར། ཨ་ནི་དེ་ག་ལ་བསྡད་བསྡད་ས་ལའིཀ་ཨོན་ལའིན་བི་ཛི་ནེ་སི་སྒང་ལ་ཡོད་ར། འདི་ཡང་ཁྱབ་ཆེན་པོ་འགྲོ་བྱས་མཉམ་དུ་སོ་སོ་ད་འདི་ལས་ཀ་ལ་ནས་ད་ལས་སླ་པོ་འགྲོ་བྱས་ཨེ་འདྲ་འགྲོ་བྱས་ཅིག་མཐོང་གི་འདུག་ར། ཨ་ནི་བི་ཛི་ནེ་སི་དེ་བས་ཝརལ་ཌི་ཝའིཌ་འགྲོ་ཡ་ཨེ་འདྲ་འགྲོ་བྱས་ཅིག་མཐོང་གི་འདུག་ཨ་ནི་གོ་སྐབས་ཡག་པོ་འགྲོ་བྱས། ཨ་ནི་དུས་ཁོ་འོ་དེ་ནས་ཙམ་པ་འོ་དེ་དུས་ཙམ་པ་ཨ་ནི་དུས་ད་གོ་སྐབས་ཡག་པོ་དཔེ་མཐོང་། ཨ་ནི་ཕེ་སི་བུག་ནས་སོ་ཤལ་མི་ཌི་ཡ་བརྒྱུད་ནས་ཨ་ནི་ང་ཚོ་ཅིག་ཅ་ལག་ཉོ་ཚོང་འགྲོ་བྱས་འདི་བྱས་ནས་འོ་དེ་འདྲ་ད་ལོ་གཅིག་དང་ཕྱེད་ཀ་འགྲོ་ཅིག་བྱས་རེད། ཨ་ནི་འདི་ནས་བྱས་ར། ཨ་ནི་འདི་ནས་ད་རྗེས་ནས་ང་ཏིས་ན་ས། ཨ་ནི་འདི་ནས་ང་ས་ར་ལ་འདུག་སྟེ་ཨ་ནི་ཅིག་ག་བོད་ད་སྨན་བཏང་དུས་ཙམ་པ་ཨ་ནི་བོད་ཡིག་འགྲོ་སྦྱངས་བསྡད་ཡིན་པ་ཨེ་འདྲ་བྱས། ཨ་ནི་འདི་ནས་དེ་དུས་ཙམ་པ་ཡིན་ནའི་སོ་སོ་གི་ད་འདོད་པ་དེ་གི་ཨ་ནི་བས་ད་བོད་ཡིག་སྦྱང་གིན་སྦྱང་གིན་ཡང་ང་ཚོ་ཨི་ཀོ་མར་སི་ག་ཅིག་སྒང་ལ་ཨ་ནི་དེ་འདྲ་ཧ་གོ་ཡ་ད་ང་ཚོ་ད་ཨེན་ཊར་པི་རི་ནར་ནམ་རྒྱུན་འདི་ཡོད་ར། ཨེ་ལོན་མཱ་སི་ཀ་དང་ཇེབ་བེ་ཛོ་སི་དང་ཨ་ནི་ཇེག་མ་འགྲོ་ལ་ནི་ད་འོ་དེ་འདྲ་ག་ལ་ཕོ་ལོ་མིན་སི་ད་མེན་ང་ཁོང་ཚོ་ལ་ཕོ་ལོ་བྱེད་ཡོད་ར། ཨ་ནི་ཅིག་ཨེན་ཊར་པི་རི་ནར་ཤིབ་ག་ཅིག་དུས་ཨེ་འདྲ་ད་བེ་སིག་དེ་ཚོ་འགོ་ཚོས་འགྲོ་ཡ་ཁོ་རང་ཚོ་ནས་ཨེ་འདྲ་འགྲོ་ཤེས་ཟེར། ཨ་ནི་ཁོང་ཚོ་ལས་ལྷག་ད་ངེད་ཀྱི་ཨའི་ཌི་ཡ་དེ་ལ་རོགས་པ་ག་ལབ་རེད། ད་སོ་སོ་གི་ནུས་པ་ལ་ནས་རེད། ད་སོ་སོ་གི་བྱེད་འདོད་ཡོད་ད་ག་རེ་བྱེད་འདོད་ཡོད་དེ་ནུས་པ་མང་ཤོས་དེ་ད་ང་རང་རོགས་པ་བརྒྱུད་ནས་ཨ་ནི་འདུག་བྱས་ནས་ཕར་ཚུར་ད་ནམ་རྒྱུན་ཅིག་ང་ཚོ་ག་དུས་ནས་ག་བར་འགྲོ་ནས་ཅིག་ཡ་བི་ཛི་ནེ་སི་ཨའི་ཌི་ཡ་སྐོར་ལ་སྐད་ཆ་བཤད་ད་ཨ་ནི་ད་ཨེ་འདྲ་འགྲོ་བྱས་ནས་ང་ཚོ་དེ་གོ་ར་ ག་པར་འགྲོ་ནའི་ཅིག་གི་བི་ཛི་ནེ་སི་ཨའི་ཌི་ཡ་སྐད་ཆ་བཤད་ད་ཨ་ནི་ཡང་རྗེས་མ་ག་རེ་བྱེད་དགོས་མེད་རི་ཡལ་ཨེ་སི་ཊེཊ་སྒང་ལ་ད་ཨེ་འདྲ་ད་ང་ཚོ་མང་པོ་ཨེ་འདྲ་བྱས་ནས་སྐད་ཆ་བཤད་འདུག་ར། ཨ་ནི་འཛམ་བུ་གླིང་ནང་ལ་ད་ག་འདྲས་འགྲོ་འགྲོ་མེད་ཨེ་ཨའི་ཡིན་ལ་ན་ཧ་ནི་ཨེ་འདྲས་འགྲོ་རེད་ད། འོ་དེ་འདྲའི་སྒང་ལ་སྐད་ཆ་བཤད་ཨ་ནི་དེ་ནས་དེ་ཐོན་རྒྱུ་རེད། ང་ཚོ་24Breeze དེ་ར། ཨེ་འདྲ་བྱས་ནས་ངས་ད་24Breeze ལ་ནི་འདི་ག་ལབ་རེད། ང་ཚོ་དམིགས་ཡུལ་དང་པོ་དེ་འདི་མ་རེད། 24Breeze ལ་ནི་ངས་དུག་ལོག་ག་ཅིག་ཀམ་པ་ནི་འགྲོ་རྒྱུ་བཟོས་འགྲོ་ཕྱིན་པ། ངས་ད་ང་ཚོ་སྔོན་མ་ཌོབ་ཤི་པིང་ག་ཅིག་སྒང་ལ་དར་ས། ཅིག་ཡང་ང་ཚོ་ཝེབ་སའིཊ་བཟོས། ཝེབ་སའིཊ་བཟོས་ནས་ཨ་ནི་ག་ལབ་རེད། སོ་སོ་ཅ་ལག་ཉོ་མ་དགོས་བྱས་ཨ་ནི་གཞན་པ་ག་ཅིག་ཅ་ལག་འདི་ཚོ་སོ་སོ་མར་ཀེ་ཊིང་བྱེད། ཨ་ནི་འདི་ནས་མི་གཞན་པ་ཨེན་ཌི་ཀ་སི་ཊ་མར་ལ་ཨ་ནི་བཙོང་། ཨ་ནི་འདི་ནས་སོ་སོ་གི་ཨིན་ཝེ་སི་མེན་ཊི་ཞེ་དྲག་མེད་རྒྱུ་བྱས་ཨ་ནི་མར་ཀེ་ཊིང་བྱེད་ནས་ཨ་ནི་སྔོན་མ་དུས་ཚོད་གཅིག་ལ་འདི་ཌོབ་ཤི་པིང་ལ་ནི་ཧ་ད་འདི་བི་ཛི་ནེ་སི་དཔེ་ཡག་པོ་འགྲོ་ར། ནི་ང་ཚོ་ད་འོ་དེ་འདྲ་བཞིན་འདི་བྱེད་དགོས་བསམ། ཨ་འདི་ནེག་སི་ངེད་ཀྱི་ད་ང་རང་རོགས་པ་གི་ཅིག་ག་ང་གྲོགས་པོ་ཆེན་པོ་ཧ་ད་བསྟན་དར་ལ་ནི་ཧ་ད་བུ་བྱེད་རེད། ད་ཁོ་རང་ནེ་པཱལ་ལ་ཡིན་འདྲ་འགྲོ་བྱེད། ད་ང་ཚོ་གྲོགས་པོ་ཆེན་པོ་ཨ་ནི་ང་ཚོ་སྐད་ཆ་བཤད་པ་འདི་ག་ལ་ད་འདི་སྒང་ལ་གལ་སྲིད་ད་ཨེ་འདྲ་འགྲོ་བྱེད་ན་ག་འདྲ་འདུག་ལབ་ནས་ནས་ད་འདི་སི་ཀེམ་འགྲོ་ཅིག་མཐོང་སོང་ར། ག་ལ་ན་སི་ཀེམ་ད་སི་ཀེམ་མ་རེད། ཡིན་ནའི་ད་ཅ་ལག་གོང་དཔེ་ཁེ་བོ་ཅིག་ཉོས། གོང་དཔེ་ཧ་ལས་པ་ཆེན་པོ་ཅིག་བཙོང་ན་ང་ཚོ་བི་ཛི་ནེ་སི་ལ་ཝེ་ལུ་ཡོད། ཝེ་ལུ་མི་འདུག་ལབ་ཟེར། ཝེ་ལུ་ཅིག་ཡ་མི་ལ་ག་ལབ་རེད། ཅིག་ཕན་ཐོགས་ཡ་ལབ་ནས་ད་ཀོར་ལེ་ཝལ་འདི་ག་རེ་ད་ཕན་ཐོགས་ཡ་ར། མི་གཞན་པ་ལ་ཕན་ཐོགས་ཡ་འགྲོ་ད་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ད་ཀོན་ཊི་བིའུཊ་ག་རེ་བྱེད་དགོས་མེད་དེ་འདྲ་དེ་འདྲ་བྱེད་མི་འདུག་ཨ་ནི་ཉི་མ་ཅིག་མ་ཨེ་འདྲ་བཞིན་ཡག་པོ་འགྲོ་མ་རེད་ལབ་ཟེར། ཨ་ནི་དེ་ནས་ང་ད་འདོད་ཡིད་ཆེས་མ་ཁ་ཅིག་ན་ཅིག་དེ་བ་ཁ་མ་བྱུང་མ་ཟེར། ཨ་ནི་ཡག་པོ་འགྲོ་མ་ལ་ཁ་ལ་ན་སོ་སོ་གི་ཡང་འདོད་པ་ཅིག་ཡོད་ར། ད་སོ་སོ་གི་བྱེད་ཀྱི་ཡིན་ལ་འདོད་པ་དེ་ཅིག་ཨུ་ཚུགས་རྒྱག་ནས་ང་རང་དེ་ཡང་སྒོ་ནས་ཨུ་ཚུགས་རྒྱག་དེ་ཡོད་ར། འདི་དུས་ཙམ་པ་ད་ལྟ་ག་ལབ་རེད། ངའི་རོགས་པ་བརྩོན་འགྲུས་ཁོ་རང་གིས་ཡང་ད་ང་ཚོ་ཚང་མ་གི་བི་ཛི་ནེ་སི་སྐོར་ལ་སྐད་ཆ་འགྲོ་བཤད་བསྡད་པ་རེད། འདི་འདྲ་བྱས་ནས་ང་ཚོ་བོད་གཞུང་ལ་སྔོན་ནས་འདུག་སྟེ་ཊེཌ་ག་ཅིག་འདི་སཔོར་ཊི་འགྲོ་ལེན་ག་འགྲོ་དེ་དུས་ཙམ་པ་ག་ལབ་རེད། ཅིག་ཀློ་ཐིང་བྷི་རེན་ཌི་བཟོས་ལབ་ནས་ར། འོ་འདི་གི་འདི་ནས་ད་ལྟ་ང་ཚོ་ད་ས་ར་ལ་འདུག་བསྡད་དུས་ཙམ་པ་ད་ལྟ་ང་ཚོ་བུ་མོ་ཞིག་སླེབས་རེད། དེ་སེལ་ཌན་བསྟན་འཛིན་ལབ་ནས་ཁྱེད་རང་ཧ་གོ་ཡོད་ཀྱི་ར། ཨ་ནི་ད་ལྟ་མོ་རང་ཀོ་ཆི་རེད། ཨ་ནི་དེ་དུས་ཙམ་པ་མོ་རང་ཐུག་རེད། ཨ་ནི་ང་འཛིན་གྲྭ་ལོགས་ཀ་རེད། ཡིན་ནའི་ང་དེ་ཨེ་ཊེན་ཌི་བྱེད་འགྲོ་ཡོད་པ། ང་རོགས་པ་མཉམ་དུ་ཨེ་ཊེན་ཌི་འགྲོ་བྱེད་ཨེ་འདྲ་བྱས་ནས་ཨ་ནི་མོ་རང་ལ་ཨ་ནི་ཅིག་ག་ཨིན་སི་པ་ཡར་ཆགས་སོང་། ག་ན་ན་བུ་མོ་གི་བུ་མོ་ཝུ་མེན་ཨེན་ཊར་པི་རི་ནར་རེད་འདུག་ལབ་དུས་ཙམ་པ་ཅིག་ག་སོ་སོ་བོད་པ་རེད་འདུག་ལབ་ན་ཨ་ནི་ཅིག་དཔེ་ཚོར་བ་ལོགས་ཀ་ཞིག་སླེབས་ཤག་ཨེ་འདྲ་བྱས་ནས་ཨ་ནི་འདུག་བྱས་ནས་འཛིན་གྲྭ་ཨེ་ཊེན་ཌི་བྱས་བྱུང་ཟེར། ཨ་ནི་འདི་འཛིན་གྲྭ་འདི་ཚར་བ་དང་ཨ་ནི་མོ་མཉམ་དུ་སྐད་ཆ་བཤད་ཡིན་པ། ཨེ་འདྲ་བྱས་ནས་ཨ་ནི་འདི་ག་འདྲ་ཡོད་རེད་ལབ་ནས་མོ་རང་གིས་ངའི་རོགས་པ་གི་ལབ་རྒྱུ་གཅིག་པ་གཅིག་རྐྱང་ད་ག་རང་ལབ་ཟེར། འདི་ཚོང་འདི་གི་ག་ལབ་རེད། ཀློ་ཐིང་བྷི་རེན་ཌི་འདི་གི་ཅིག་ག་ཝེ་ལུ་ཨེཌ་བྱེད་ཀྱི་མི་འདུག་ལབ་ཟེར། ད་མིན་འདི་དེ་ག་ལབ་རེད། ང་ཚོ་བསམ་བློ་ད་ལྟ་ད་ལྟའི་གནས་སྐབས་ལ་བསམ་བློ་བཏང་ན་རྦད་ཁོ་རང་ད་ང་ཚོ་ཨེན་ཊར་པི་རི་ནར་ལབ་ནས་མེན་ང་ཚོ་པོ་རོབ་ལེམ་སོལ་ཝིང་དུ་ཆགས་ཀྱི་འདུག་ཅིག་ཡོད་ར། གཞན་པ་ཨེན་ཊར་པི་རི་ནར་ལབ་ནས་ཞུ་ག་ལབ་རེད། ཅིག་ནམ་རྒྱུན་ཚོང་ག་རེ་རྒྱག་འོ་དེ་ཨེན་ཊར་པི་རི་ནར་མ་རེད་འདུག་ར། ཨ་ནི་ཅིག་པོ་རོབ་ལེམ་ཅིག་སོལ་བྱེད་ཐུབ་ན་ཨ་ནི་ཅིག་ཡ་འོ་དེ་ལ་ཨེན་ཊར་པི་རི་ནར་ལབ་ཀྱི་འདུག་ཨ་ནི་འདི་སྒང་ལ་རི་སི་ཊེག་བྱེད། ཨ་ནི་ཅིག་ཡ་སོ་སོ་གི་འདི་སྒང་ལ་པར་སི་སི་ཊེན་སི་ལབ་ར། ཌི་སི་པི་ལིན་དང་པར་སི་སི་ཊེན་སི་འདི་ཚོ། ད་འོ་དེ་འདྲའི་ག་ལེ་ག་ལེ་འདུག་བྱས་ནས་ཧ་གོ་སོང་ར། ཨེ་འདྲ་བྱས་ནས་ད་ད་ལྟ་ང་ཚོ་24Breeze སྒང་ལ་འདུག་ལས་ཀ་བྱས་ནས་ད་ལོ་གཅིག་དང་ཟླ་བ་བདུན་བརྒྱད་འགྲོ་འགྲོ་འདུག་ར། ཨེ་འདྲ་བྱས་ཨེ་འདྲ་འགྲོ་བྱས་ནས་ད་དེ་ནས་དེ་དུས་ཙམ་པ་ས་ར་ལ་ཡོད་དུས་ཙམ་པ་ཨ་ནི་མོ་རང་མཉམ་དུ་སྐད་ཆ་བཤད། ཨ་ནི་ཅིག་ཡ་མོ་རང་གིས་ད་དེ་ནས་བྱས་ནས་ཨ་ནི་མོ་རང་གིས་ད་སཔོར་ཊི་ལབ་ནའི་རེད། གའི་ཌེན་སི་ལབ་ནའི་རེད། ད་མེན་གཙོ་བོ་དེ་མེན་ཊལ་ནང་ལོགས་ལ་མེན་ཊལ་ནམ་རྒྱུན་ང་ཚོ་ད་སི་ཊར་ཊི་བྱེད་ནས་ཡིན་ནའི་ཕི་ཡར་ད་དེ་དུས་ཙམ་པ་ང་ག་འདྲ་འགྲོ་བྱེད་ལབ་ན་ཅིག་ཡ་ཅིག་བློ་ཁོག་ལབ་ནས་བློ་ཁོག་འདང་གི་མི་འདུག་ར། ཅིག་ང་ཚོ་ཧ་གོ་བ་རེད། ད་མིན་ང་ཚོ་ཚང་མ་གིས་ང་ཚོ་མི་ཚང་མ་ལ་ཨའི་ཌི་ཡ་ཡོད་ར། སོ་སོ་གིས་ད་ཡིད་ཆེས་ཡོད་ར། དེ་ཡག་པོ་རེད། ང་ཚོ་ནམ་རྒྱུན་ནས་སྐད་ཆ་བཤད་བྱས་དེ་འདྲ་བྱེད་ན་འགྲིག་བྱེད་ན་ཚ་བོ་འགྲོ་ཡ་ཅིག་ཡོད་ལབ་ཅིག་ར། འོ་འདི་ང་ཚོ་གི་ནམ་རྒྱུན་ནས་ཨའི་ཌི་ཡ་འདི་དཔེ་ཡག་པོ་ཡོད་ད། ཡིན་ནའི་ཡང་འདི་ག་ལ་ཨེག་ཛི་ཀིའུ་ཤན་དང་ཅིག་ནང་ལོགས་ལ་ཌིབ་ཌའུན་རི་སར་ཆི་དང་ཨ་ནི་ཅིག་ག་ལ་མར་ཀེཊ་རི་སར་ཆི་འདི་གི་མི་ལ་ག་ཚོད་ཕན་ཐོགས་དེ་འགྲོ་ཅིག་ར། ད་འོ་འདི་འདུག་བྱས་ནས་ད་ང་ཚོ་ནང་ལོགས་ལ་མེན་ཕི་ཡར་ལབ་ནས་ང་ཚོ་སོ་སོ་གི་ག་ལ་སེལཕ་ཀོན་ཕི་ཌེན་སི་དང་ཕི་ཡར་གདེང་ཚོད་དང་འདི་འདྲ་འདང་གི་མི་འདུག་འོ་དེ་དུས་ཙམ་པ་ང་དེ་དུས་ཨེ་འདྲ་འགྲོ་བཞིན་ཡོད། ད་ཅིག་ག་ལབ་རེད། ད་ད་ལྟ་ད་ལྟ་གནས་སྐབས་ལ་ཆ་བཞག་ཡོད་ན་ཡང་ད་མོ་རང་གི་ཀོན་ཊི་ནིའུ་སི་ཀོ་ཆིང་ཀོ་ཆི་ལབ་ར། ཀོ་ཆི་བྱས་ནས་ཨ་ནི་ད་རྦད་ཁོ་ར་སོ་སོ་མེན་ཊལ་ག་ལབ་རེད། བེ་རི་ཡར་སི་ལབ་ར། ང་ཚོ་དཀའ་ངལ་གྱི་ད་སོ་སོ་ growth གི་སྒང་ལ་ད་འགྲོ་ཐུབ་ཡས་ཀྱི་ད་སོ་སོ་ནང་ལོགས་ནས་ནུས་པ་བཏོན་བྱས་ར། སོ་སོ་གི་ནང་ལོགས་ནས་ག་ལབ་རེད། ངོ་ཤེས་བྱས་ར། འོ་འདི་ཨེ་འདྲ་འདྲ་ཞིག་ད་མོ་གིས་འདུག་ཟེར་ར། ཨ་ནི་ད་ལྟ་གནས་སྐབས་ལ་ད་ང་ཚོ་རྟག་པར་འདྲ་ཞིག་ད་མོ་རང་གི་ད་འདི་24 Breeze ད་འགོ་མ་བཙུགས་སྔོན་ནས་མོ་ཡོད་རེད། ཨ་ནི་འགོ་བཙུགས་ཚར་ནས་ད་ལྟ་བར་དུ་འདུག་ཨ་ནི་ང་རང་ད་རྟག་པར་ཌིས་ཀ་སི་བྱེད། ཨ་ནི་ག་རེ་བྱེད་དགོས་འདུག་ག་ཅི་ན་ང་ཚོ་ད་ནི་མོ་གི་སཔ་པོར་ཊི་བྱེད་དགོས་རྒྱུ་མཚན་འདི་ག་ལབ་ན་ང་ཚོ་གི་འདི་པར་པོ་སི་འདི་ཨ་ནི་ཤུགས་ཆེན་པོ་ཞིག་ཡོད་ར། ད་ནི་24 Breeze གི་ཨ་ནི་པར་པོ་སི་འདི་ག་ལབ་ན་ང་ཚོ་རྡ་རམ་ས་ལ་གི་ནང་ལོགས་ལ་ད་སྔོན་མ་ནས་ང་ཚོ་ག་ལབ་རེད། གོང་ཆེན་པོ་འདུག་གོང་ཆེན་པོ་འདུག་ལབ་ནས་གད་སྐུ་བྱེད་ཐུབ་ཡོད་མ་རེད། ཨ་ནི་མི་གི་ང་ཚོ་གི་སུ་ཡིན་ནའི་ད་མདུན་ལ་ཅིག་ག་ད་གོང་བཅག་ཡ་གི་ད་འདི་ག་ལ་ཐབས་ཤེས་འགྲོ་སྟངས་མ་རེད། ད་ད་ལྟའི་གནས་སྐབས་ཤིག་ལ་ང་ཚོ་གི་ད་ང་ཚོའི་པར་པོ་སི་ད་ག་རང་ཡིན་དུས་ཙམ་པ་འདི་ལ་ཉེ་རུ་ཉེ་རུ་འགྲོ་གི་འདུག་ར། ཨ་ནི་མར་ཀེ་ཊི་ནང་ལོགས་ལ་འཛུལ་ཨེ་རེད་བཞིན་ད་དུས་ཙམ་པ་ང་ཚོ་གི་ད་ཡག་པོ་ཞིག་ད་དུས་གོང་དེ་ཚོ་མར་ཆག་ཡ་གི་རེ་བ་ཤུགས་ཆེན་པོ་ཞིག་འདུག་འོ་འདི་ར། ཨ་ནི་ཨེ་འདྲ་རོ་ཕྱིན་ནས་ཨ་ནི་ལོ་ཀལ་ང་ཚོ་ལོ་ཀལ་ཕར་མར་མཉམ་དུ་ད་ད་ལྟ་འབྲེལ་བ་བྱེད་འགོ་བཙུགས་ཡོད་ར། ཨེ་འདྲ་བཞིན་ད་ཁོ་རང་ཚོ་གི་ཨ་ནི་ཅིག་ང་ཚོ་བི་ཛི་ནེ་སི་མོ་ཌེལ་དེ་ཨ་ནི་ཡག་པོ་ཅིག་ཁོ་རང་ཚོ་གི་ཨ་ནི་ཅིག་མོས་མཐུན་བྱུང་བ་ཡིན་ན་ཨ་ནི་དངོས་གནས་རྡ་རམ་ས་ལ་གི་ད་ཚལ་ནས་ང་ཚོ་ད་ནམ་རྒྱུན་གྷོ་རོ་སི་རི་དེ་ཚོ་ད་ནམ་ཉི་མ་རྟག་པར་རེ་བྱས་ནས་བེད་སྤྱོད་བཏང་བསྡད་ཅིག་ར། འོ་འདི་བྱས་ནས་ཨ་ནི་ཡག་པོ་ཞིག་འདི་བྱེད་དུས་ག་རེ་གོང་བཅག་ཐུབ་རེད་བསམ་གི་འདུག་ར། ཨེ་འདྲ་རོ་བྱས་ཨ་ནི་མཉམ་དུ་ལའིཕ་སི་ཊའིལ་ང་ཚོ་ལའིཕ་སི་ཊའིལ་འགྱུར་བ་བཏང་ཡ་འགྲོ་ར་ཡོད་ར། ད་ང་ཚོ་དེ་ལ་ཡིན་ན་ནང་ལ་དེ་ཡིན་གཅིག་མིན་གཅིག་ཕྱི་ལོགས་འགྲོ་མ་དགོས། ད་ང་རང་དཔེ་ཆ་བཞག་ན་ང་རང་ག་ལབ་རེད། ནམ་རྒྱུན་ཅ་ལག་འགྲོ་ཉོ་བ་འགྲོ་ཨེ་འདྲ་བྱེད་དུས་ཙམ་པ་ཅ་ལག་གང་ཚ་རྦད་ཁོ་ར་ལོགས་ཀ་ལོགས་ཀ་ཚང་མ་ལོགས་ཀ་ལོགས་ཀ་ལུས་དུས་ཙམ་པ་དུས་ཚོད་ཡོད་མང་པོ་འགོར་གི་འདུག་ར། ཨ་ནི་སོ་སོ་ཅིག་ག་རེ་ང་ཚོ་གི་མི་ཞིག་ང་ཚོ་ནང་གི་ཅིག་གི་བསམ་བློ་བཏང་ན་ཡང་ག་ལབ་རེད། དུས་ཚོད་མང་པོ་དེ་ལ་འཕྲོ་བརླག་འགྲོ་ད། ཨ་ནི་དུས་ཚོད་དེ་ཡང་ང་ཚོ་གཞན་པ་ནང་མི་མཉམ་དུ་བེད་སྤྱོད་བཏང་ཡ་ཡོད་རེད། སོ་སོ་ཝོག་འགྲོ་ནས་བེད་སྤྱོད་བཏང་ཡ་ཡོད་རེད། སོ་སོ་ཡང་ཅིག་ག་ལབ་རེད། ཨིན་ཊ་རེ་སི་ཊི་དང་དེ་བཞིན་ནི་དེ་ག་ལ་དུས་ཚོད་བཏང་ཡ་གི་ཨ་ནི་གོ་སྐབས་ཅིག་རེད་ར། འོན་ཕྱིན་ནས་ད་མེན་གཙོ་བོ་དེ་ག་རེ་འདུག་ལབ་ན་ང་ཚོ་གལ་སྲིད་སྤྱི་ཚོགས་ཀྱི་པོ་རོབ་ལེམ་དེ་ཨ་ནི་སོལ་བྱེད་ཐུབ་པ་ཡིན་ན་ཨ་ནི་དེ་ངོས་ནས་ད་སོ་སོ་གི་ག་རེ་བྱེད་པ་ཡིན་ནའི་ད་ཨེན་ཊར་པི་རི་ནར་ཤིབ་ལབ་ན་དེ་འདྲ་འགྲོ་ཅིག་ལ་ཧ་གོ་སོང་ར། ཡིན་ནའི་ད་ངེད་ཀྱི་ཡང་ད་འགྲོ་སྟངས་ད་ད་ལྟ་བར་དུ་འགྲོ་སྟངས་འདུག་སེ་འགྲོ་བསྡད་རེད། འོ་འདི་བཞིན་ར། ལགས་སོ། ནི། ད་ལྟ་དེ་པར་ཊི་སི་པེན་ཊི་ད་ལྟ་དེ་མཉམ་ཞུགས་བྱེད་མཁན་ནང་ལོགས་ནས་ཡང་དྲི་བ་བཏང་མཁན་ཡོད་ན། བཀའ་འདྲི་ཞུ་ཡས་ད་དེ་འདྲ་ཡོད་པ་ཡིན་ན། དེ་མིན་ད་བར་ Question. དྲི་བ་བཏང་མཁན་ཡོད་པ་ཡིན་ན་ཡང་གོ་སྐབས་ཡོད་ད། ད་སོ་ནི་རང་ཡོད་ལ་ནི་ད་དཔེར་ན་ད་ལྟ་འདི་ཡོད་ར། དཔེར་ན་ང་ཚོ་བོད་པའི་གཞོན་སྐྱེས་གཅིག་གི་ནང་ལོགས་ནས་ར། ང་ཚོའི་གཞོན་སྐྱེས་ནང་ལོགས་ལ་ཡང་ཅིག་རང་ཡོད་ལ་ཁྱེད་རང་ནང་བཞིན་གྱི་ཡང་ག་ལབ་རེད། ཅིག་ད་ལྟ་ཁྱེད་རང་གི་24 Breeze ལབ་ནས་ད་ལྟ་གི་ད་ལོ་གོ་འདི་འདྲས་ཅིག་མིང་འདི་འདྲས་བཞག་ནས་ཁྱེད་རང་གི་ཚོང་གི་ད་ཟས་ག་རེ་ནང་ཆས་དང་ད་ལྟ་གྷོ་རོ་སི་རི་ནང་ལ་ཟ་ཡ་འདི་འདྲས་ཟ་ཆས་འདི་རིགས་བཙོང་བསྡད་ཡོད་ར། དེ་བྱས་དུས་ཡོད་ད། ཁྱེད་རང་ནང་བཞིན་གྱི་ཡང་ང་ཚོ་བོད་པའི་གཞོན་སྐྱེས་གཞན་པ་ཅིག་ཡང་མིང་འདི་འདྲས་འདྲ་བོ་ཅིག་ད་གཞན་པ་ཅིག་ཡ་ག་ལབ་ད་གཞན་པ་ག་རེ་ནི་ད་24 Breeze ར་ཁྱེད་རང་ག་ཅིག་མིང་དེ་ཨ་ནི་འདི་མ་ཡིན་པ་བུ་གཞན་པ་ཅིག་གིས་ཨ་ནི་24 Active འདྲ་ཅིག་བཞག་ནས་ར། Active24 འདྲ་ཅིག་བཞག་ནས་འདི་འདྲས་ཀྱི་ཨ་ནི་ཚོང་ཅིག་འགོ་བཙུགས་ཡ་ཡིན་ན། ཨ་ཅིག་ད་འགོ་བཙུགས་སྟངས་དེ་ག་འདྲས་བཙུགས་དགོས། དང་ཤོས་ཅིག་ཡིག་ཆ་གི་ཆ་ནས་ཨ་ཅིག་ལམ་ཁ་འགྲོ་སྟངས་ཅིག་ཡོད་རེད། ཨ་འདི་ནི་ཅིག་འགྲོ་སྟངས་ཅིག་ལམ་ཁ་བརྒྱུད་རིམ་ཅིག་ཡོད་ར། བརྒྱུད་རིམ་ག་འདྲས་འདྲ་ཅིག་སླེབས་དགོས་རེད་བསམ་གྱི་འདུག་ད་འདི་ད་ངེད་ཀྱི་བརྒྱུད་རིམ་ལ་ནས་ཆ་that means འགོ་བཙུགས་དེ་means ད་ངས་ད་ད་ལྟ་འགོ་བཙུགས་སྟངས་འདི་ག་ལ་སྐད་ཆ་བོ་ར། འགོ་བཙུགས་སྟངས་འདི་ག་ལ་དངོས་གནས་ད་འདི་ག་ལ་ར་ཡིག་ཆ་ང་ཚོ་ཡིག་ཆ་དེ་ཚང་མ་ང་ཚོ་ད་ཊེཊ་ང་ཚོ་ད་ཊེཊ་བརྒྱུད་ནས་འདུག་བཞིན་དགེ་སྟོབས་ཆེན་ལགས་ཀྱིས་དེ་འདྲ་བྱས་ནས་ཨ་ནི་རོགས་པ་བྱས་ནས་ད་ང་ཚོ་ཊེཊ་བརྒྱུད་ནས་ཨ་ནི་འདི་ཨིན་ཝེ་སི་མེན་ཊི་འདི་ཨིན་ཝེ་སི་མེན་ཊི་ཨ་ཝར་དེ་རག་ནས་ཨ་ནི་འདུག་24 Breeze འདུག་སི་ཊར་ཊི་བྱུང་ཡ་བྱུང་ར། འགོ་བཙུགས་སོང་ལ། འོ་འདི་གི་ད་ཡིག་ཆ་དེ་ཚོ་ད་ཨེ་འདྲའི་ཞུ་ཞུ་གང་ལ་ཨིན་ཕོར་མེ་ཤན་ལ་ནས་ནི་མང་པོ་མི་འདུག་ར། ཨ་ནི་ག་ལོ་རེད། རྒན་ལགས་ཁོ་རང་ཚོས་ཟེར་རྒྱུར་འདི་ཡ་ག་ལོ་རེད། སོལ་པོ་ར་པི་ཊར་ཤིབ་ག་ཅིག་ཟེར་རྒྱུ་རེད། ཡིན་ནའི་ངེད་ཀྱི་ད་འདི་ལ་འོ་འདི་ལབ་པ་བསམ། ང་ཚོ་གི་སི་ཊར་བྱེད་ལ་མི་ཧ་གོ་ཡ་གི་ད་ག་ལོ་རེད། པོ་རོ་སི་ཇར་འདི་ཚོ་ཚང་མ་ད་ག་ནས་ར་འགྲོ་ད་ཅིག་གི་ར། ཡིན་ནའི་འདི་ལས་གལ་ཆེ་ཡ་འདི་ཅིག་ག་སོ་སོ་གལ་ཆེན་པོ་ཆགས་འདུག་ར། གལ་སྲིད་སོ་སོ་གི་ཅིག་ག་བྱེད་ཀྱི་ད་ག་ལ་ནང་ལོགས་ནས་ད་ང་ཚོ་ད་ལྟ་བོད་པ་སྤྱི་ཚོགས་ནང་ལོགས་ལ་ཡ་དུ་ཨེན་ཊར་པི་རི་ནར་ཤིབ་བྱེད་ཀྱི་ད་ལྟ་ངའི་རོགས་པ་འགྲོ་ཡིན་ན་བོད་ད་ལྟ་ལྡི་ལི་འདི་མ་ཁོ་རང་ཚོ་དུ་ཆེ་ཤོས་རེད། ག་རེ་ཧའིབ་སི་ཀུལ་ལ་ནི་ཡ་ཨེ་འདྲ་འགྲོ་བཞིན་གོ་ཡི་གི་རེད་ཕལ་ཆེར། ད་ལའང་ཁོ་རང་ཚོ་that means main mental རེད་ད། like you know mindset དེ་ཡ། མའིན་སེཊ་དེ་གལ་སྲིད་ཡག་པོ་ཡོད་ན་ཨ་ནི་ག་ལབ་རེད། དངོས་གནས་ཅིག་ཡག་པོ་ཞིག་མཐོང་གི་འདུག་ར། མའིན་སེཊ་མེན་ང་ཚོ་ད་སྤྱི་ཚོགས་ནང་ལོགས་ལ་གལ་སྲིད་ཡག་པོ་ཅིག་ཆགས་འོས་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་མ་རེད། ང་ཚོ་དོ་བདག་སོ་སོ་རང་ཉིད་ཅིག་ཡག་པོ་ཅིག་ཆགས་འོས་ན་མའིན་སེཊ་སྒང་ལ་ཝོག་ཨའུཊ་བྱས་ཏེ་དངོས་གནས་གལ་ཆེན་པོ་མཐོང་གི་འདུག་དེ་འདྲ་ཞིག་ནི་ཡ། གཞན་པ་ཨ་ནི་གལ་སྲིད་སོ་སོ་མའིན་སེཊ་དེ་ཡག་པོ་ཏག་ཏག་འཁྱེར་འོས་ན་ད་ཨ་ནི་ཕལ་ཆེར་ག་རེ་ནས་བྱེད་ཐུབ་བསམ་གི་འདུག་ཡ། ཨ་ནི་པོ་རོ་སི་ཇར་དེ་ཚོ་ད་ད་ལྟ་ང་ཚོ་ནམ་རྒྱུན་དཔེ་ཆ་རུ་སྤྲད་རེ་བྱས་ནས་ཆགས་འགྲོ་ད། རེད། ད་རང་ར་ཇི་ལྟར་ང་ཚོའི་གི་ག་ལབ་རེད། བསམ་བློ་བརྟན་པོ་ཆ་ཤས་གཙང་མ་གཙང་རྐྱང་ང་ཚོ་བརྟན་པོ་ཞིག་ཡོད་པ་ཡིན་ན། སོ་སོ་གི་མེན་ཊ་ལི་སེཊ་ཏག་ཏག་ཞིག་ཡོད་པ་ཡིན་ན་ཡང་ཁོ་ལམ་ཁ་ཅིག་སྤྲད་བརྒྱུད་ནས་ཡིན་ན་འདི་རིགས་བརྒྱུད་ནས་ལམ་ཁ་ཅིག་ཁོ་རང་པོ་རོ་སི་ཇར་ཅིག་འགྲིག་འགྲོ་གི་རེད་ལ། གཙོ་བོ་དང་པོ་སོ་སོ་ལག་པ་རག་ལས་ཡ་ཅིག་འདི་གལ་ཆེ་ཤོས་ར། ད་འགོ་བཙུགས་ཡ་དེ་སོ་སེམས་ངོས་ནས་ཐག་གཙང་མ་གཙང་རྐྱང་གཅོད་ཡ་ཅིག་ར། ད་རང་ཡིན་ཟེར། ཨ་ནི་ན་དེ་ཚེ་རིང་ཆོས་འཛོམས་ལ་ཕལ་ཆེར་བཀའ་འདྲི་ཞུ་ཡ་ཅིག་ཡོད་ཟེར། No. Thanks. ཨོ་སྟོབས་རྒྱལ་ལགས་དང་རབ་དབྱངས་ལགས་ཚང་མ་ལ་བཀྲ་ཤིས་བདེ་ལེགས། བི་ཌིའོ་དེ་ཨོན་བྱས་ན། ངའི་སྐད་གོ་འདུག་སྐད་གོ་འདུག་ཨ་ལས། འོ་ད་ལྟ་ང་ཨ་ལས་དྲི་བ་ཅིག་ཡོད། ཁྱེད་རང་ད་ལྟ་འདི་24Bricks ལ་འདི་ག་ཅིག་ནང་ལོགས་ལ་ད་ལྟ་ཅ་ལག་བཙོང་ཡ་ཡོད་རྒྱུ་འདི་ད་ལྟ་ག་ལབ་དགོས་རེད། ང་ཚོའི་སབ་ཇེཀ་རིགས་གཅིག་པོ་རེད་ཀྱི། ཡང་ན་དུག་ལོག་དང་ཆ་ཚང་འདི་ནང་ལ་ཚུད་དེ་རེད་པས། ག་འདྲས་རེད་པས། འདི་ཨེ་རི་ཡ་འདི་ད་ལྟ་ང་ཚོ་དྷ་རམ་ས་ལ་དང་ཧི་མ་ཅལ་པྲ་དེཤ་ནང་ལོགས་གཅིག་པོ་རེད་པས། ཡང་ན་ང་ཚོ་གི་ཨོལ་ཨིན་ཌི་ཡ་ལ་ཡ་ཨེ་ཝེ་ལེ་བལ་ཡོད་རྒྱུ་རེད་པས། ག་འདྲས་ཡིན་ན། ཨ་ལེ་ལེ། ཚེ་རིང་ཆོས་འཛོམས་ལགས་ར། ཨོ་ཡིན་ཡིན། ལེ་ལེ་ལེ། ཚེ་རིང་ཆོས་འཛོམས་ཐུགས་རྗེ་གནང་། ཡིན་ནའི་འདི་ད་ལྟ་རྗེས་མ་འདི་མ་སླེབས་ཏོ་ར། རྒྱ་གར་ཡོང་འདི་མ་ཡ། ཨ་ལེ་ལེ་ལེ། ད་ལྟ་དྷ་རམ་ས་ལ་ད་ང་ཚོ་ལོ་ཀེ་ཤན་ཁ་ཤས་ཤིག་ར། ཨ་ནི་མཉམ་དུ་24Bricks འདི་ནང་ལོགས་ལ་ད་ལྟའི་ཆ་ལ་ཨ་ནི་གྷོ་རོ་སི་རིས་གཅིག་པུ་རེད། ཨ་ལེ། ཁྱེད་རང་ཚོ་ག་ཅིག་ད་ལྟ་པྲོ་ཇེཀ་ཅིག་འདུག་བ། ད་ལྟ་འདི་24Bricks ལབ་དེ་དང་ཤོས་སི་ཊར་ཊི་བྱེད་དུས་ཙམ་པ་ན་ད་ང་ཚོ་གི་ཝེབ་སའིཊ་བིལ་ཌི་བྱེད་ཡ་འདྲ་བོ་དང་དེ་གའི་ཆ་ཚང་ཁྱེད་རང་རང་གིས་བྱེད་རྒྱུ་རེད་པས། ཡང་ན་ཁྱེད་རང་གྲོགས་པོ་དང་དེ་གའི་མཉམ་དུ་གུ་རུབ་བྱས་བྱས་ཨོ་ཁེ་ང་ཚོ་དེ་འདྲས་ཅིག་སི་ཊར་ཊི་བྱེད་དགོས་འདུག་ཨ་ནི་ཝེབ་སའིཊ་དེ་ཁྱེད་རང་གིས་ལས་ཀ་བྱེད་ཡ། ཨ་ནང་ལོགས་ལ་ང་ཚོ་གི་གྲ་སྒྲིག་བྱས་དེ་ཚོ་ང་ཚོ་བྱེད་ཀྱི་ཡིན་ལབ་ཡ་ཅིག་ཡོད་རེད་པ། དེ་འདྲས་བྱས་བྱས་ཨའི་ཌི་ཡ་སླེབས་རྒྱུ་རེད་གས། ཡང་ཁྱེད་རང་རང་མི་གཅིག་གཅིག་པོ་གཅིག་གིས་ད་ད་གིན་གསལ་སྒྲོན་ལགས་ད་ཁོང་ཚོ་མ་ཡིན་པ་བྱས་བྱས་རེད་པ། ཁྱེད་རང་གཅིག་པོ་གཅིག་གིས་ད་ག་ལབ་དགོས་རེད། ཝེབ་སའིཊ་ཁྱེད་རང་རང་གིས་བཟོས། ཨ་ནི་ང་སི་ཊར་ཊི་བྱེད་ཀྱི་ཡིན། ཨ་ནི་དེ་ལ་ཡ་ཀོ་བྱེད་ཡ་དེ་ཨ་ནི་གསལ་སྒྲོན་ལགས་ཀྱིས་རོགས་པ་བྱེད་ཀྱི་ཡོད་རེད་པས། དེ་ག་འདྲས་ཡིན་ན། ཨ་ལས། འདི་དངོས་གནས་བཤད་ན་ད་ངའི་རོགས་པ་ད་ངའི་ཀམ་པུ་ཊར་ཁྱེར་བ་ནི་མང་པོ་ར། ཨ་ནི་བརྩོན་འགྲུས་ལ་ནི་ཁོ་རང་ཡང་ངའི་རོགས་པ་ད་འདུག་བྱས་ནས་ཨ་ནི་ག་ལབ་རེད། ང་ཚོ་གི་བིལ་ཌི་བྱས་ཊ་རའི་བྱེད་ར། ཨ་ནི་དེ་ནས་ཡིན་ནའི་དེ་ལ་ད་དུས་ཚོད་ད་ང་ཚོ་གི་ག་ལབ་རེད། ང་རང་གི་ད་དུས་ཚོད་སྟོང་པ་ཨ་ནི་ཝེབ་སའིཊ་ནང་འགྲོ་སྦྱང་གི་ཡོད་ར། ཡིན་ནའི་དུས་ཚོད་དེ་རིང་ཁ་སང་ད་འགོ་ཚུགས་ཡོང་དུས་ཙམ་པ་ཨ་ནི་ལས་སླ་པོ་འགྲོ་སོང་། དུས་ཙམ་པ་ང་ཚོ་ཏིས་མགྱོགས་པོ་དགོས་ཡོད་དུས་ཙམ་པ་ཨ་ནི་ཨའུཊ་སོར་སི་བྱས་བྱས་པ། ཨེ་འདྲ་བྱས་ནས་ཨ་ནི་ཀམ་པ་ནི་དེ་འདྲ་ལ་ཨ་ནི་ཝེབ་སའིཊ་དེ་བཟོས་སྤྲད་རེད། ཨ་ནི་སི་ཊུ་ཌེན་ཊ་ལགས་ང་རང་གཉིས་མཉམ་ད་དུ་ཨ་ནི་ཅིག་ཀམ་པུ་ཊར་བཟོ་མཁན། སོ་རི། ཝེབ་སའིཊ་བཟོ་མཁན་འགྲོ་ཚེ་ཨེ་འདྲ་བྱས་ནས་ཨ་ནི་ཝེབ་སའིཊ་ཨའུཊ་སོར་སི་རང་བྱས་རེད། ཨ་ནི་གཞན་པ་ད་ལྟ་ཀོན་ཊེན་ཊི་ཨབ་ཌེ་ཊི་བྱས་དང་ཨ་ནི་གཞན་པ་ཅིག་བེ་ནར་བཟོས་དང་ནང་ལོགས་ལ་ཌེ་ཀོ་རེ་ཤན་བཟོས་དང་དེ་ཚོ་ཚང་མ་ཨ་ནི་ང་རང་ཚོས་བྱེད་ཡོད་ར། པ་རའི་སི་ཡར་མར་བྱེད་ཡས་དེ་ཚོ་ར། འོ་དེ་འདྲ་འགྲོ་བཞིན་གཞན་པ་ཨའུཊ་སོར་སི་བྱས་ན་རྦད་རྒྱག་ག་ཡོང་ས་རེད། ད་ན་སོ་སོ་གི་གལ་སྲིད་སྦྱང་བཟོས་དེ་ན་ཡང་ང་ཚོ་དུས་ཚོད་མང་པོ་འགོར་གི་ད། འོ་དེ་འདྲ། རེད་ལགས། ཨ་ནི་ད་དྲི་བ་མང་དྲགས་ཀྱི་འགྲོ་ཞིག་འདུག་ད་ལྟ་ཁྱེད་རང་ཚོ་ག་ཅིག་ཝེབ་སའིཊ་ཅིག་དང་འོ་འདི་ག་རེ་ད་ ད་technical ཏིས་འགྲོ་འགྲོ་ཁྱེད་འདུག་དྲི་བ་འདི་འོང་དེ་Shopify ཟེར་རྒྱུ་རེད་གི་ཡང་ན་WordPress རང་བྱེད་རྒྱུ་རེད། ག་ཅི་ལབ་ན་ངས་གི་ག་རེ་དོ་སྣང་བྱུང་སོང་ལབ་ན་ང་ཚོ་ཕྱི་རྒྱལ་ཁག་མང་པོ་ཅིག་ཡོད་རེད་བ། ད་ཕྱི་རྒྱལ་ལ་ཕྱི་རྒྱལ་གྱི་Western མི་དེ་ཚོ་གི་མང་པོ་ཅིག་ད་ཚོང་རྒྱག་མཁན་དེ་ཚོ་འདྲ་བོ་བྱས་པས་ན་ད་ང་ཚོ་གི་beads བྱུ་རུ་དང་དེ་འདྲའི་སྒང་ལ་ཡ་ཁོང་ཚོ་འདྲ་བོ་གི་དེ་ཚོའི་རིགས་དེ་ཚོ་ཕལ་ཆེར་ད་ལྟ་ཚོང་ག་ཅིག་འབྲེལ་བ་བྱས་པས་ན་ཡང་Shopify འདྲ་བོ་ཅིག་བེད་སྤྱོད་བྱེད་པ་ངས་མཐོང་ཟེར་བ། ཡང་ཕལ་ཆེར་ང་ནོར་མེད་ན་Amazon དང་དེ་ཚོའི་རིགས་དེ་ཚོ་ཡིན་ན་ཡང་WordPress རང་བེད་སྤྱོད་བྱེད་ཀྱི་ཡོད་ས་རེད། དེ་ངས་དེ་ཞེ་དྲག་ཞེ་དྲག་ཧ་གོ་མ་སོང་། ཡིན་ནའི་ཁྱེད་རང་ག་ཞིག་དེ་ཡང་ང་ཚོ་གི་platform ག་རེ་བེད་སྤྱོད་བྱས་ནས་ཨ་ནི་ད་ལྟ་དེ་བཟོས་ཡིན་ན། ཨ་ལས། འོན་ཏེ་ང་ཚོ་གི་འདི་ནང་ད་ལྟ་WordPress རེད། WordPress ཡོད་ར། ཨ་ལས་ལགས་སོ་ལགས་སོ་ལགས་སོ། ཨ་ནི་ཨེ་འདྲ་འདྲ་བོ་ཅིག་ཨ་ནི་མ་འོངས་པ་Amazon དང་དེ་ཚོ་Alibaba དང་Jack Ma ཁོང་ཚོ་ནང་བཞིན་གྱི་ཡག་པོ་ཆགས་པའི་རེ་བ་ཡོད་ལ་ཡིན། ལགས་སོ་ཐུགས་རྗེ་ཆེ་གནང་། ལགས་སོ་ཐུགས་རྗེ། ད་ལྟ་དེ་ཅི་ཅན་ཚོ་འདི་ཞུ་བ་སམ། ད་ལྟ་དེ་ང་ཚོ་WordPress དང་Shopify ཅིག་ཡོད་ར། ཨེ་འདྲ་འདྲ་བོ་རེད། ང་ཚོ་ངས་ད་Shopify ནང་བཟོ་བསམ་དེ་རེད། ནས་ཆོག་མཆན་བསམ་ན་ད་ལྟ་Shopify འདི་འགྲོ་ཡིན་ན་ང་ཚོ་ད་ནམ་རྒྱུན་ནང་འགྲོ་ད་དཔེར་ན་ཆ་ནང་འགྲོ་ཡིན་ན་ནང་well furnished རེད། ཨ་ནི་གཞན་པ་WordPress འགྲོ་ཡིན་ན་ད་ནང་སྟོང་པ་སྟོང་རྐྱང་ཞིག་བྲིས། ད་ཨེ་འདྲ་འགྲོ་རེད་ད། ནང་ལོགས་ལ་ཅིག་ཡ་སོ་སོ་decoration ད་ཁེ་གོ་ཞིག་མེད་གི་ནང་ལོགས་ལ་ད་ཅིག་ཡ་ཐབ་ཚང་ད་པ་ལང་ད་ཚང་མ་ཀ་བར་ད་ཚང་མ་སྨྱོས་ནས་འོ་ར་གདན་ད་ཚང་མ་ཡོད་རྒྱུ་འགྲོ་རེད་ད། ཨ་ནི་གཞན་པ་WordPress འགྲོ་ལབ་ན་ད་ང་ཚོ་གི་ད་གདམ་ག་སོ་སོ་ནང་སྟོང་པ་འགྲོ་བྱས་ཨ་ནི་འདུ་བྱས་བཟོས་རེད་ད། སོ་སོ་རང་ཅག་མིན་སོ་སོ་གི་ད་plugin འགྲོ་ལུ་ཨེ་འདྲ་འགྲོ་བཞིན་བཟོས་རེད་ད། ཨ་ནི་མཉམ་དུ་གོང་ག་ལ་དཔེ་འདི་འདུག་ར། ཁ་ལོ་རེད་ཁྱེད་ཚོ་ད་ང་ཚོ་startup འགྲོ་བྱས་ཨ་ནི་ཁ་ལོ་རེད་ཅིག་ག་ཚོད་འགྲོ་སོང་ཉུང་བ་བཏང་ནས་ད་མིན་འགྲོ་སོང་ཉུང་བ་བྱས་མཉམ་དུ་ཁ་ལོ་རེད། ཅིག་ཡང་quality ད་ཅིག་སྤྲད་བྱས་ར་འོན་ཏེ་གཅིག་པ་གཅིག་རྐྱང་འགྲོ་ཞིག་སྤྲད་འདུག་ར། མཉམ་དུ་ང་ཚོ་གི་order འགྲོ་དཔེར་ན་ང་ཚོ་order འགྲོ་སླེབས་ཡོད་ན་ཨ་ནི་འདི་ཁོ་རང་ཚོ་གཅིག་པ་གཅིག་རྐྱང་ད་ག་རང་ཁ་ལོ་རེད་ནང་ལོགས་ལ་coupon code རྒྱག་ཡ་རེད། ཨ་ནི་གཞན་པ་ཁ་ལོ་རེད་add to cart བྱས་རེད། ཨ་ནི་ད་email ལ་ཧན་ད་དེ་confirmation ཧན་ད་དེ་order confirmation ལས་འཛུལ་ར། འོ་ནི་མི་ཚང་མ་ནི་ནང་ལོགས་ལ་བྱས་འདུག་ར། མཉམ་དུ་གོང་བེད་ཁྱེར་འདུག་ར། ནི་feature གང་ཟག་ད་Shopify ལ་ཡོད་ཚང་མ་འགྲོ་ཞིག་དེ་ནང་ལོགས་ལ་འདུག་འོ་ཞིག་ན་ནི་མཉམ་དུ་ད་གོང་ད་ས་དུ་ནམ་ཁྱེར་འགྲོ་ཞིག་ད། འོ་ནི་ཡག་པོ་WordPress recommend འདུག་ཅི་ཡ། ལགས་སོ། ལགས་སོ། ཨ་ནི་career success ཡོང་བ་ཤོག་མུ་མཐུད་ནས། ཐུགས་རྗེ་ཆེ་གནང་། Thank you. ལགས་སོ། ལགས་སོ། ད་ལྟ་རབ་དབྱངས་ལགས་ད་ལྟ་འདི་འགྱུར་མེད་ཟླ་བ་ལགས་ཀྱིས་དྲི་བ་ཞིག་བཏང་གནང་བཞག་དེ་དྲི་བ་དེ་དེ་ལ་ཁོས་ཀྱིས་ཁོ་རང་གིས་text message བཏང་བཞག་བཏང་རྗེས་ནས་དྲི་བ་དེ་ག་རེ་ཞིག་ལབ་ན་ཨ་ནི། What difficulties did you face at the beginning or in between or current time? ད་ལྟའི་དུས་ཚོད་འགོ་བཙུགས་དུས་རེད་དཀྱིལ་མ་ལ་རེད་ཨ་ནི་ཁྱེད་རང་ལ་དཀའ་ངལ་ག་རེ་འཕྲད་སོང་ལབ་ཡ་ཞུ་ར། དེ་རེད་ཤག་ཨ་ནི་མཉམ་དུ་དྲི་བ་ག་རེ་འདུག་ལབ་ན་ཡིན་ནི་profit making ཁེ་བཟང་རག་ཡ་གི་མ་ཡིན་པ་ཡང་གཞན་པ་ཁྱེད་རང་ལ་ག་རེ་འགན་ཆེ་ཡོད་ལབ་ཡ་ལས་ཀ་དེ་ཁྱེད་རང་གི་ཆེད་ལས་དེ་འགོ་བཙུགས་བྱས་ནས། ཨ་ལ་ལ་ཡེས། དེ་རེད་ཤག་དྲི་བ། ད་དང་པོ་དེ་དང་པོ་འགོ་བཙུགས་དུས་ཙམ་པ་ཡ། དཀའ་ངལ་ལབ་ནས་ད་དེ་གཅིག་དཀའ་ངལ་ལབ་ནས་ཡང་ད་སོ་སོ་དཀའ་ངལ་ནང་ལོགས་ལ་དཀའ་ངལ་ཆགས་དུས་ཡ། སོ་སོ་ཡི་ད་དེ་ཡག་པོ་འགྲོ་གི་ཡོད་ན་མེད་ན་བསམ་ཡ་འདི་ཡོད་ར། འོ་དེ་འདྲ་འགྲོ་བྱས་ཨ་ནི་མཉམ་དུ་idea དེ་སོ་སོ་vision clear མ་སླེབས་ཡ་བྱོས་ར། ད་ཡང་སོ་སོ་direction ཏག་ཏག་སླེབས་དགོས་ར་མི་འདུག་ར། ངས་འདི་ནས་མ་ད་direction ག་འགྲོ་གི་ཡོད་མེད་སོ་སོ་ཧ་གོ་གི་མ་ར། འོ་ནི་བྱས་ནས་ག་རེ་start བྱས་ན་ཅིག་ཁ་ལོ་རེ་ཞེད་སྣང་འགྲོ་ཞིག་འདུག་ར། ཨ་ནི་ཡང་སོ་སོ་ལ་ཅིག་འདི་ཁ་ལོ་རེ་སོ་སོ་གི་བྱས་དེ་ག་རེ་ཡིན་པ་ཧ་གོ་རེད་ནས། clarity ཞེ་དྲག་མ་སླེབས་བྱོས་ར། འོ་འདི་ཨ་ནི་མཉམ་དུ་of course ད་ལྟ་འདི་ང་ཚོ་funding ཡོད་ར། funding འགྲོ་བྱེད་ད་འདི་ཡང་funding འདི་ད་ང་ཚོ་TED གི་ངོས་ནས་ད་འདི་ངའི་idea འདི་ཨ་ནི་ག་ལོ་རེད། འདུག་ད་reality ནང་ལོགས་ལ་བཟོ་ཡ་གི་ངོས་ནས་ད་རོགས་པ་འདུག་གནང་ར། འོ་འདི་ངོས་ནས་བཀའ་དྲིན་ཆེན་པོ་ཚོར་གི་འདུག་ར། ཨེ་འདྲ་བྱས་ནས་ད་འདུག་འོ་འདི་འདྲ་འགྲོ་ཞིག་རེད། ཨ་ནི་དང་པོ་འདི་ནི་མ་ད་དཀའ་ངལ་འདི་འགྲོ་ཞིག་བྱས་སོང་། དཀའ་ངལ་ལ་ནི་ད་ང་ཚོ་ཡ་application རྒྱག་དུས་ཙམ་པ་ཡང་ང་ཚོ་last ད་སང་ཉིན་ཉི་མ་last ཡིན་དུས་ཙམ་པ་ཨ་ནི་ད་རིང་ད་ ད་དགོང་དག་མཚན་ཆུ་ཚོད་12་ཏག་ཏག་ལ་ཨེ་འདྲ་འདྲ་ཅིག་ཡ་ཨེབ་ལི་ཀེ་ཤན་རྒྱག་ཐུབ་སོང་ར། མཉམ་དུ་ག་ལབ་རེད། ཅིག་གློག་ཤི་ཨེ་འདྲ་བྱས་ནས་ཨ་ནི་ནེ་བོར་ག་ཅིག་ག་ལབ་རེད། ལེབ་ཊོབ་འགྲོ་ཡ་ཕོན་ཧོཊ་སི་པོཊ་འགྲོ་བཏང་། ཨ་ནི་ཕར་ཕྱོགས་ལ་ང་ཚོ་འདི་སེལ་སྒྲོན་ཡིན་ནའི་རེད། མོ་རང་གི་ག་ལབ་རེད། ཅིག་ད་ང་ཚོ་ཕློ་ཅར་བཟོ་སྟངས་ཡོད་ར། འོ་འདི་ཚོ་མོ་རང་ད་ཀོན་ཊི་ནིའུ་སི་ཁོ་ར་བས་ཆུ་ཚོད་3-4་དུས་ཨེ་འདྲ་བྱས་ནས་བསྡད་ནས་ཟེར་ར། འོ་འདི་འདྲ་བྱས་ནས་ག་ལེ་ཨེ་འདྲ་བྱས། ཨ་ནི་མཉམ་དུ་མེན་རི་སརཆ་མར་ཀེཊ་རི་སརཆ་ག་ལེ་ར། མར་ཀེཊ་རི་སརཆ་ག་ལ་ཨ་ནི་འདུག་ད་ཨེ་འདྲ་འགྲོ། བྱས་ནས་དཀའ་ལས་དཀའ་ངལ་ད་འཕྲད་མ་བྱས་ནས་དཀའ་ལས་མང་པོ་བྱུང་ཚར། དཀའ་ལས་མིན་སི་ད་དཀའ་ལས་ལ་ཡག་མ་ཡོད་གས་ད་ཨེ་འདྲ་འགྲོ་ཡོད་ར། འོ་དེ་འདྲ་འགྲོ་བྱས་ནས་ཡ། ཨ་ནི་གཉིས་པ་དེ་ལ་སེ་ཀེན་ཌི་སི་ཊེབ་དེ་ལ་ག་རེ་འགོ་བཙུགས་དུས་ཙམ་པ་ནི་ག་ལབ་རེད། ད་དཀའ་ངལ་ལ་ནས་ད་རི་ཡ་ལི་ཊི་ད་ང་ཚོ་གི་འགོ་བཙུགས་རེད། ད་རི་ཡ་ལི་ཊི་ག་ལ་བབས་འགྲོ་གོ་ར། ཨོ་ཀེ་ད་སི་ཊར་ཊི་བྱེད་རེད་ལབ་ར། འོ་འདི་དུས་ཙམ་པ་ནི་ག་ལབ་རེད། ཨོ་པ་རེ་ཤན་ག་ལ་མང་པོ་ཞིག་འདུག་བྱས་ནས་དཀའ་ལས་བྱུང་ས། ད་ང་ཚོ་མར་འགྲོ་ཚེ་ཉོས་ཡར་སླེབས་འགྲོ་བྱས་ཨེ་འདྲ་ཅིག་ཡོད་ར། བེག་ཨེན་ཌ་ད་ང་ཚོ་གི་ད་ལས་སླ་པོ་ལས་སླ་པོ་འགྲོ་ཅིག་དང་པོ་ཉིད་ལ་ད་སོ་སོ་ཨི་མེ་ཇི་ནེ་ཤན་དང་རི་ཡ་ལི་ཊི་ལོགས་ཀ་རེད་ད། ཨི་མེ་ཇི་ནེ་ཤན་ནང་ལོགས་ལ་ཅིག་བསམ་བློ་ནང་ལོགས་ལ་ཨ་ནི་ད་དེ་ཚང་མ་ལས་སླ་པོ་འགྲོ་མཐོང་གི་འདུག་ར། ཅིག་ཀམ་པུ་ཊར་ནི་ང་ཕར་ཅ་ལག་སྐྱེལ་གཅིག་པོ་རེད་ལབ་ཡ་ཅིག་ར། ཡིན་ནའི་འདི་ནང་ལོགས་ལ་ང་ཚོ་གི་ཀོ་ལི་ཊི་ཀོན་ཊོལ་བྱས་མཉམ་དུ་ག་ལབ་རེད། ཚེ་ཡིན་ནའི་རེད། ཡང་ད་ང་ཚོ་གི་ཀོ་ལི་ཊི་ཡག་པོ་ད་ཡག་ཤོས་དེ་སྤྲད་སྤྲད་ཆོག་ར། ཨ་ནི་གཞན་པ་ཨ་ནི་ནང་ལོགས་ལ་ད་ནམ་རྒྱུན་ཀ་སི་ཊ་མར་ཀོམ་པི་ལེན་འགྲོ་མང་པོ་ད་སླེབས་མ་སོང་། ཡིན་ནའི་ཚར་གཅིག་ད་དུ་ཨ་ནི་པ་པ་ཡ་ཨེ་འདྲ་འགྲོ་བྱས་ནས་ཡག་པོ་མི་འདུག་འགྲོ་ལ་ཨེ་འདྲ་བྱས་ནས་ཨ་ནི་ངས་པ་པ་ཡ་དུས་དུས་ཙམ་པ་རི་ཊརན་བེག་ནམ་ས་བྱེད་དུ་རེད། ཨ་ནི་ད་ང་ཚོ་གི་ད་ལྟ་བྱེད་རི་ཊརན་བྱས་དེ་ཨ་ནི་དུས་ནམ་ས་བྱེད་འོ། ད་འདི་ནང་ལོགས་ལ་ད་ཁྱེད་ང་ཚོ་ཀོ་ཤན་ཨེ་འདྲ་ཅིག་འདི་ཡག་པོ་འདུག་ཨེ་འདྲ་མ་རེད། ཨེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ར། ཨ་ནི་ཡག་པོ་མི་འདུག་ལབ་ན་ནམ་ས་འོ་ར་གཞན་པ་ད་ལྟ་ཟ་བ་ཟ་ཡང་སྤྲད་རེད་ར། འོ་དེ་འདྲ་འགྲོ་བྱས་ནས་ཨ་ནི་ཨེ་འགྲོ་རེད། ད་ཀ་སི་ཊ་མར་སར་ཝིས་དེ་ད་ཡག་པོ་དགོས་འདུག་མཉམ་དུ་ཀོ་ལི་ཊི་ཀོན་ཊོལ་ལ་འདུག་བྱས་ནས། ད་ཡན་ང་ཚོའི་ཨའི་ཌི་ཡ་དང་རི་ཡལ་ད་ཅིག་ནང་ལོགས་དངོས་གནས་དངོས་གཞི་གི་འདུག་ཨ་ནི་ཅིག་ཡ་ཨེ་འདྲ་རུ་ཞིག་ད་སོ་སོ་གི་དངོས་གནས་ཧ་མ་གོ་ཡོད་འདྲ་ར། འོ་དེ་ནི་མང་པོ་རུ་བྱུང་སོང་ར། ག་ལེ་རུ་ཞིག་ཨ་ནི་ད་ལྟ་ཆ་ལ་ད་གྷོ་རོ་ཐི་ག་ལ་རང་བསམ་བཏང་གི་ར། ཨ་ནི་ད་ད་ལྟ་དེ་སྐྱིད་པོ་བྱུང་ཡ་ཞིག་ར། སོ་སོ་ད་སོ་སོ་འཚོ་བ་ལ་དེ་ག་འདྲ་ལབ་ན་དངོས་གནས་ད་སེ་ཊིས་ཕའིཌ་རེད། ལའིཀ་འདོད་པ་ཁེངས་པ་ཞིག་འདུག་ར། ཁ་ཅིག་ལབ་ན་ང་ཚོ་གི་ད་ནང་ཐག་རིང་པོ་དེ་ངས་ད་ཨ་ནི་ཅིག་ག་སོ་སོ་ནང་ད་རི་ཀོ་མེན་ཌ་ག་འདྲ་འགྲོ་ལེགས་ལབ་ན་དངོས་གནས་སྟབས་བདེ་པོ་དཔེ་འདུག་ལབ་ཡ་ཞིག་ར། ཨ་ནི་ང་ཚོ་འགྲོ་དགོས་མི་འདུག་ནང་ལོགས་ལ་ང་ཚོ་ད་ཕྱི་ལོགས་འགྲོ་ད་ཨ་ནི་ང་ཚོ་ཨ་ནི་ཡི་དུས་ང་ད་ད་གིན་སྟོབས་རྒྱལ་ལགས་ཡི་དུས་ཨ་ནི་ཕོན་བཏང་དུས་ཙམ་པ་ཆུ་ཚོད་3་པ་ལ་ཨིན་འགྲོ་རེད། ཆུ་ཚོད་3་པ་ཟེར་དུས་ཙམ་པ་ཨ་ནི་ཨ་ནི་ཟ་ལ་ཡི་དེ་དེ་ར། ཨ་ནི་ཁོ་རང་ཚོ་གི་དངོས་གནས་དུས་ཙམ་པ་རི་བིའུ་འགྲོ་ཞིག་ཨེ་འདྲ་བྱས་ནས་སྤྲད་སོང་། ཨ་ནི་དངོས་གནས་དཔེ་ཡག་པོ་འདུག་ད་ང་ཚོ་ནི་འགྲོ་དགོས་མི་འདུག་གཞན་པ་ད་ང་ཚོ་ད་བད་ཅིག་ག་ཆོས་བྱེད་འོ་རེད། འདི་མཉམ་དུ་ད་ཡར་འགྲོ་དུས་ཙམ་པ་འདི་ནང་ལོགས་ནས་ཡར་རྩ་ནི་ཅ་ལག་གཞུག་གུ་ཆེན་པོ་འདུག་འདུག་ཁྱིམ་སླེབས་འོ་འདུག་དགོང་མོ་ཡ་ཆེན་པོ་འདུག་ཨེ་འདྲ་འགྲོ་ལབ་ནས་ཡོད་ར། ཨ་ནི་ཁྱེད་ཚོ་ང་ཚོ་ད་འགྲིག་ཤག་ལས་དེ་ཡ། ཨ་ནི་འདི་ད་ཕན་ཐོགས་མང་པོ་འདུག་ར། ཨ་ནི་ཕན་ཐོགས་ཧ་གོ་ར། ཨ་ནི་ཅིག་ག་མི་གཅིག་ལ་ཕན་ཐོགས་ཡོད་ན་མི་གཅིག་ད་ད་ལྟ་མི་གཅིག་གཅིག་པོ་མ་རེད་ཡ། མི་ང་ཚོ་གི་སི་ཊར་ཚོང་རྒྱག་ནས་ཚོང་འགོ་བཙུགས་ནས་ཨ་ནི་སི་ཊར་ད་བི་ཛི་ནེ་སི་འགོ་བཙུགས་ནས་ཨ་ནི་སི་ཊར་བྱས་ནས་ཀ་སི་ཊ་མར་རི་ཊརན་ཀ་སི་ཊ་མར་ད་ཕལ་ཆེར་བརྒྱ་ཆ་30་དུ་ད་རི་ཊརན་སླེབས་བསྡད་ཡོད་ར། ཁ་ཤས་ཨ་ནི་ཚོད་ལྟ་ལྟ་ཨེ་འདྲ་བྱས་ནས་ཨ་ནི་འདུག་བྱས་ནས་བྱེད་མཁན་ཡོད་རེད། ཡང་ཁ་ཤས་དངོས་གནས་ད་ནང་མི་ད་ནང་མི་གཅིག་པོ་མ་རེད། ཨིན་ཌི་བི་ཇུ་ཨལ་ཡིན་ནའི་ཁོ་རང་ཚོ་བད་ཅིག་ག་འདུག་སླེབས་བསྡད་འདུག་ར། ཡང་བསྐྱར་འགོ་ནས་འགོ་ནས་འགྲོ་བྱས་ནས་ར། འོ་དེ་སེ་ཊི་སི་ཕའིཌ་ཡག་པོ་འདུག་འོ་འདི་ར་སེ་ཊི་སི་ཕེག་ཤན་ཅིག་འདོད་པ་ཁེངས་ཤིག་འདུག་ར། ལགས་ལགས། ལགས་སོ། ད་ཡིན་ས་རེད། ད་ལྟ་འདི་དེ་ན་ད་ཁྱེད་རང་གིས་སྐུ་ལས་བརྒྱབ་ཡོད་རེད། དཀའ་ལས་བསྐྱོན་ཡོད་རེད། ཅིག་དཀའ་ངལ་འཕྲད་རྒྱུ་དེ་ལ་ཡང་ཅིག་ཁྱེད་རང་གིས་དཀའ་ངལ་མ་བརྩིས་ནས་ཡང་ཅིག་ག་རེ་མུ་མཐུད་ནས་ཤར་བསྐྱོད་བྱས་ཡོད་ར། བྱས་ཡོད་རེད། ད་ལྟའི་ཆ་ལ་ཡང་ཁྱེད་རང་ལ་ཅིག་ག་ལེ་ད་ལྟའི་ཁྱེད་རང་ཆེད་ལས་བྱེད་ལས་ཀ་བྱེད་བསྡད་རྒྱུ་དེ་དངོས་གནས་ཁྱེད་རང་འདོད་པ་ཁེངས་ཡ་འདྲ་ཅིག་སེ་ཊི་སི་ཕེག་ཤན་འདྲ་ཅིག་རག་གོ་ར། ད་དེ་འདྲའི་འདྲ་ཅིག་ར། ཨ་ནི་དེ་འདྲའི་འདྲ་ཅིག་རག་གོ་རེད། ཨ་ནི་ད་གང་ལྟར་ང་ཚོ་བོད་པའི་གཞོན་སྐྱེས་དེ་ཚོ་ཡིན་ནའི་ཡང་དེ་འདྲའི་ཁྱེད་རང་ནང་བཞིན་ཡང་ག་ལབ་ར་བསམ་བློ་དེ་འདྲའི་འཁྱེར་བྱས་ནས་ར། མུ་མཐུད་ནས་ཅིག་དཀའ་ངལ་འཕྲད་ལ་དཀའ་ངལ་ག་འདྲས་ཅིག་འཕྲད་པ་ཡིན་ན་ཁོ་ལ་ཡང་ཅིག་གདོང་ལེན་བྱེད་ཐུབ་པ་བྱས་ནས་འགྲོ་ཐུབ་ཡ་ཞིག་ར་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་རེད་ཤག་ཨ་ནི། རེད། རབ་དབྱངས་ལགས་ཨ་ནི་ད་ང་ཚང་མའི་ཚབ་ཞུས་ནས་ར་ཨ་ནི་ཁྱེད་རང་ལ་ད་ད་ལྟའི་གི་ཁྱེད་རང་གིས་ད་ལྟའི་གི་ད་ཆེད་ལས་གནང་དེ་དངོས་གནས་ཧང་སང་ཡག་པོ་ཞེ་དྲག་འགྲོ་གི་འདུག་ཨ་ཅིག་ཁྱེད་རང་ཙམ་མ་ཡིན་པའི་ཨ་ཅིག་མང་པོ་ལ་ཕན་ཐོགས་ཡ་ཞིག་ར་དེ་དངོས་གནས་ཧང་སང་ཡ་རེད་ཤག་ཨ་ཅིག་མ་འོངས་པ་ལ་ང་ཚོའི་རེ་བ་ལ་ཡང་ཁྱེད་རང་གིས་ད་ལྟའི་གི་ད་ཅིག་ཚོང་བྱོས་ར་ད་ད་ལྟའི་གི་ཁྱེད་རང་གི་ཨོན་ལན་བཙོང་དེ་དེ་ལས་རྒྱ་ཆེ་རུ་འགྲོ་ཡ་ཅིག་དང་ད་ནང་བཞིན་གྱི་ཁྱེད་རང་གི་ཅིག་ད་ལྟའི་གི་ལས་ཀ་བྱེད་དེ་རྒྱུ་དེ་རྒྱལ་སྤྱིའི་གི་ཨ་ནི་ཅིག་ཁ་ལོ་རེ་ཚོང་གི་ད་ཨོན་ལན་ཚོང་དེ་འདྲའི་དང་ཡང་ཅིག་མཉམ་རུབ་ངོས་ནས་འདྲ་བོ་འདྲ་བོ་བྱས་ནས་ཡང་འདྲ་མཉམ་ཐོག་ནས་འགྲོ་ཐུབ་ཡ་གི་ངས་རེ་བ་རྒྱག་གི་ཡོད་ལགས། ལགས་སོ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་གནང་སྟོབས་ཆེན་ལགས། ལགས་སོ་ཨ་ནི། སྟོབས་རྒྱལ་ལགས། གསུངས་དང་། ཨ་ནི་ད་ད་ལྟ་འདི་ཝེ་བི་ནར་ད་ལྟ་འདི་ང་ཚོ་ལའིབ་འགྲོ་རྒྱུ་འདི་གི་ཨ་ནི་ངས་ད་ཕན་ཨ་ནི་ཐོགས་ཡ་གི་ཨ་ནི་ཊ་རའི་བྱེད་ར་ཨ་ནི་ཕན་ཐོགས་ཡོད་ཤག་འགྲོ་ཤི་ཨ་ནི། ལགས་སོ་ཡིན་ནི། ཡིན་ནི་ཡག་ཐག་ཆོད་འགྲོ། ཁ་ཅིག་ནི་ན་ཁྱེད་རང་གི་ཅིག་ད་ཅིག་མི་ཚེ་ནང་དཀའ་ལས་རྒྱག་སྟངས་བརྗོད་ར་དཀའ་ལས་ག་འདྲས་རྒྱག་ཡོད་དེ་གཞན་པ་གི་ཅིག་བསླབ་བྱ་ལེན་ཡ་ཅིག་ཆགས་འགྲོ་ར། གང་ལྟར་ཁྱོད་ཀྱིས་དཀའ་ལས་རྒྱག་རྒྱུ་དང་ཁྱོད་ཀྱི་བརྒྱུད་རིམ་ཅིག་སླེབས་ཡོད་ཤི་ར། ངས་དེ་འདྲའི་མི་གཞན་པ་ཅིག་གིས་འདུག་མཐོང་ཡོང་དུས་གོ་ཡོང་དུས་ངས་དེ་འདྲ་བྱེད་ཐུབ་ས་ལ་བསམ་བློ་ཞིག་སླེབས་པ་ཡིན་ན་ད་རང་བཞིན་གྱི་ཕར་ཕྱོགས་ས་ལ་ཕན་ཅིག་ཐོགས་རེད་བསམ་གྱི་འདུག་ངས་ར། ར་འོང་། རེད་རེད། རེད། ལགས་སོ་ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་མུ་མཐུད་ནས་ཡང་ཅིག་ཁ་ལོ་མཚམས་འཇོག་མ་བྱས་ནས་མུ་མཐུད་ནས་ཡང་ཁྱེད་རང་གི་སྐུ་ལས་ད་ལྟ་ནང་བཞིན་ཡོད་ཅིག་སྐྱོན་རོགས་བྱས་ཟིན་ར། ཅིག་བོད་པའི་གཞོན་སྐྱེས་ཅིག་ཅིག་ཁོ་རང་གི་ཨོན་ལན་གྱི་ད་ཅིག་ལས་ཀ་འགོ་འཛུགས་རྒྱུ་དེ་རྒྱལ་སྤྱིའི་གི་ཨ་ནི་ཅིག་ཨོན་ལན་སྡིངས་ཆ་སྒང་ལ་འགྲོ་ཐུབ་པ་ཡིན་ན་ད་དངོས་གནས་ནི་ང་ཚོ་བོད་པའི་གཞོན་སྐྱེས་ཚང་མ་ལ་ཡང་ཅིག་ཨིན་སི་པི་རེ་ཤན་རེད་ར། ད་ཁྱེད་རང་ལ་ཡ་ཁྱེད་རང་ཐོག་ནས་ཁོང་ཚོ་བསམ་བློ་གསར་པ་རྙེད་ཡ་བརྗོད་ར། ཁྱེད་རང་གི་བྱེད་སྤྱོད་དེ་ཐོག་ནས་ང་ཡི་དེ་འདྲ་བྱེད་དགོས་ཀྱི་འདུག་ད་ལབ་ཡ་བརྗོད་བསམ་བློ་དེ་འདྲ་ཅིག་སླེབས་ཡོད་ཀྱི་ངས་ཨ་ནི་རེ་བ་ཞུ་གི་ཡོད་ལ་ཡིན། ལགས་སོ་ཐུགས་རྗེ་ཆེ། ལགས་སོ་སྟོབས་རྒྱལ་ལགས་ཐུགས་རྗེ་གནང་། ལགས་སོ། འོ་ལགས་སོ་ཐུགས་རྗེ་ཆེ།